ཧ་ལོ་ཧ་ལོ། ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་ལ། ད་རྣམ་པ་ཚོ་ག་རེ་གནང་གི་ཡོད་ཞུ་ཡ་ཡིན། དང་པོ། ད་ཁ་སང་ད་ད་ལྟ་བར་དུ་ང་རང་ཚོ་གི་ངོ་དེབ་ཀྱི་ནང་ལ་འགྲོ་བཞིན་པ་འདི་ད་མོན་གྷོ་ལ་ཡ་ཨ་ནི་གནས་སྟངས་འདི་འདྲ་ཅིག་བྱུང་ཡོད་པ་འདི་བྱས། ཨ་ནི་ང་རང་ཚོ་གི་ད་དཔེར་ན་རྒྱ་ནག་ལ་འགྲོ་བཞིན་པ་དེ་ཚོ་ཅིག་མཁྱེན་པ་ཡིན་ན་དོ་སྣང་ཏོག་ཙམ་མཉམ་དུ་སྤྲད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་རྒྱ་ནག་ལ་ཡ་ད་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་བ། འདི་ང་ཚོ་ལ་གཏམ་བཟང་ཞིག་ཆགས་བསྡད་ཡོད་རེད། དཔལ་འབྱོར་གྱི་ཐོག་ལ་ཡིན་ན་རེད། ཨ་ནི་ག་འདྲ་ད་ལྟའི་གི་གནས་སྟངས་རྒྱ་ནག་གི་གནས་སྟངས་འདི་ལ་ཡ་མང་པོ་ཅིག་ད་དཀའ་ངལ་ཅིག་ཆགས་བསྡད་ཡོད་དུས་སྒང་ལ་འདི་ང་ཚོ་ལ་ཡ་ད་ང་ཚོ་ངོས་ནས་ག་རེ་བྱེད་ཐུབ་རེད་ཟེར་གྱི་རོ། འཐབ་རྩོད་སྒང་ལ། ད་འདི་སྒང་ལ་ང་ཚོ་ང་རང་ཚོ་ནང་ལོགས་རང་ལ་དམག་རྒྱག་ཡ་འདི་ད་ལྟ་ད་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཆགས་འདུག་ད་ང་ཚོ་སྤྱི་ཚོགས་ཀྱི་འཆམ་མཐུན་འདི་སྡུག་རུ་མ་གཏོགས་ཡག་རུ་གས་འགྲོ་ཡ་ཞིག་གས་མི་འདུག་གང་ཡིན་ཟེར་ན་ད་སྔ་ཕྱི་བར་ལ་ཡ་ད་ངོ་ལོག་གི་རྣམ་པ་དེ་མང་པོ་ཅིག་ཆགས་བསྡད་ཡོད་རེད་བ། ད་འདི་ནང་ནས་སྤྱི་བཏང་གི་ད་ཁ་སང་ད་ད་རིང་ང་རང་མི་མང་པོ་ཅིག་གིས་ཡང་མོན་གྷོ་གི་ཐོག་ལ་གནས་ཚུལ་མང་པོ་བཤད་འདུག་ག་ལ། ངས་གི་ད་འདི་ད་རིང་འདི་ལ་ངས་དབྱེ་ཞིབ་ཏོག་ཙམ་ཅིག་བྱས་ན་བསམ་ཟེར་བ། ད་འདི་ཁ་ཤས་ཀྱིས་དགའ་གི་རེད། ཁ་ཤས་ཐུགས་མ་བབས་ཡོང་གི་རེད་རོ། བྱས་ཡོད་མ་རེད། དེ་མི་གི་ཆོས་ཉིད་རེད་རོ། ད་ངས་གི་འདི་དྲང་པོ་དྲང་བཞག་ཅིག་དབྱེ་ཞིབ་བྱེད་ཀྱི་ཡིན་རོ། དང་པོ་འདི་ལ་ང་རང་ཚོ་གི་དམངས་གཙོ་ལོངས་སྤྱོད་དེ་ཨ་ནི་ང་ཚོ་གི་འགྲིག་གི་མེད་པ་ཡིན་ན་མི་མང་གི་ཨ་ནི་གཞུང་སུ་འདྲ་ཅིག་ཡིན་ན་སྐད་རྒྱག་ཡ་དེ་ཐོབ་ཐང་རེད། དང་པོ་འདི་ལ་ད་ཐོབ་ཐང་རེད། ད་ང་རང་ཚོ་གི་དམངས་གཙོ་ལོངས་སྤྱོད་བྱེད་སྟངས་དེ་ཁོ་ལ་ས་མཚམས་ཡོད་རེད། རོ། ས་མཚམས་དེ་བརྒལ་ཡ་ཡོད་མ་རེད། ད་འདི་ག་རེ་རེད་ཟེར་ལབ་པ་ཡིན་ན། ད་ཁ་སང་དང་པོ་ཉིད་ལ་མོན་གྷོ་གི་གཞི་རིམ་གྱི་མི་མང་ཨ་ནི་ཡ་གི་ལ་ཡ་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་མཚམས་གཅོད་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་ཡ་གི་མདུན་ལ་ཕྱིན་བྱས་ཨ་ནི་ཕྱག་བྲིས་ཕུལ། ཞུ་ཡིག་འདི་ཕུལ་ཚར་བའི་རྗེས་ལ། འདི་འགྲིག་གི་ཡོད་རེད། ཁྱེད་རང་ཚོ་གིས་འདི་ཕུལ་བ་དང་། ངོ་ལོག་རྒྱག་ཡ་དང་། ཨ་ནི་ད་ལྟ་འཕྲེད་དར་འཁྱེར་ཡ་དང་དེ་ཚོ་འགྲིག་གི་ཡོད་རེད་ད། དམངས་གཙོ་ལོངས་སྤྱོད་ད་དམངས་གཙོ་གི་འགྲོ་ལུགས་ད་ག་རང་རེད། འགྲིག་གི་ཡོད་རེད། ད་དེ་ནས་ནོར་འཁྲུལ་འདི་ཨ་ནི་ག་ནས་ཆགས་རེད་ཟེར་ལབ་པ་ཡིན་ན། ནོར་འཁྲུལ་འདི་ཨ་ནི་ཡ་གི་སྡིངས་ཆ་སྒང་ལ་འགྲོ་བྱས་ཕ་གིའི་སྐད་ཆ་ང་རང་ཚོ་གི་རྒྱང་བསྒྲགས་ནང་ལ་བཤད་ཡ་དེ་ལ་ཡ་ཕྱིན་བྱས་ཨ་ནི་བཤད་ཡ་འདི་ཡང་ཆོག་མཆན་ཡོད་མ་རེད་བ། འདི་བྱེད་ཆོག་གི་ཡོད་མ་རེད་རོ། འདིའི་ཁྲིམས་འགལ་ཆགས་ཡོད་རེད། ཨ་ནི་ཁྱེད་རང་ཚོ་གི་སྐད་འབོད་འགྲོ་གི་ཡོད་པ་ཡིན་ན་སྐད་འབོད་འདིའི་གཞིས་འགོ་ལ་ཡ་ཨ་ནི་ཆོག་མཆན་ཞུ་དགོས་ཀྱི་ཡོད་རེད། དང་པོ་འདི་ལ་འདི་གཅིག་རེད། རེད་བ། ད་ཆོག་མཆན་ཞུས་ཡོད་མེད་ངས་ཧ་གོ་གི་མེད་རེད་བ། འདི་གཅིག་ཆགས་བསྡད་ཡོད་རེད། ད་འདི་ནས་ནི་འདིའི་གི་རྗེས་ལ་ད་འདི་ན་ཟིང་ཆ་འཁོར་ཡས་འདི་ཨ་ནི་ཡང་གནས་སྟངས་གཅིག་ཆགས་ཡོད་རེད། འདིའི་གི་རྗེས་ལ་ཆགས་ཡོད་རེད་ད། རེད་བ། ད་ཟིང་ཆ་འདི་པར་འདི་གི་ནང་ལ་ནི་ངས་གི་ཨ་ནི་མི་ཇོ་ལ་ཁྱི་དེ་ཁྱོད་དེ་གི་ལག་པ་བརྐྱངས་པ་བྱས། དེ་ནས་འདིའི་རྗེས་ལ་སྐྱེ་དམན་དེ་གི་ཨ་ནི་ལག་པ་བརྐྱངས་ཡས་དང་བུ་གཅིག་ལས་བྱས་ལག་པ་བརྐྱངས་ཡས་གནས་སྟངས་དེ་འདྲ་ཅིག་མཐོང་སོང་རོ། ད་འདི་སུས་གི་འདི་བྱས་ཡིན་མེད་དེ་ངས་ཧ་གོ་གི་མི་འདུག་སྤྱི་བཏང་གི་རྙོག་དྲ་ལངས་ཡས་རྒྱུ་རྐྱེན་གཙོ་བོ་དེ་གཞི་རྩ་དེ་ད་ག་རང་ད་འདི་གི་ཨ་ནི་འགྲིག་མ་འགྲིག་གི་སྒང་ལ་ཆགས་རེད་བ། ད་ཁྲིམས་ཀྱི་ཐོག་ལ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གི་རྒྱ་འདྲེ་ཤོར་ནས་རྐྱེན་ངན་འདི་འདྲ་བྱུང་བ་ཡིན་ན་དང་པོ་དེ་ལ་ཡ་ཁྲིམས་ཀྱི་ཐོག་ནས་ཡ་ལག་པ་བརྐྱང་མཁན་དང་པོ་དེ་སུ་རེད། འདི་ནོར་འཁྲུལ་ཆགས་ཀྱི་ཡོད་རེད། འདི་གཅིག་འགྲོ་སྟངས་གཅིག་རེད། རོ། ད་ག་འདྲ་ག་ཡིན་ན་ད་ག་འདྲ་འདི་གི་གནས་སྟངས་འདི་ང་རང་ཚོ་ད་གང་ཡིན་པ་མིན་པ་མ་ལྟོས་པའི་ཐོག་ནས་རེད་བ། སྤྱི་བཏང་གི་སྡོམ་ཅིག་བརྒྱབ་པ་ཡིན་ན། ད་རིང་ང་རང་ཚོ་གི་འདི་ཨ་ནི་ཁྱེད་རང་ཚོ་གཞི་རིམ་མི་མང་འདི་ལ་ཡ། ཨ་ནི་ཁྱེད་རང་ཚོ་ལ་ཡ་ད་འདི་གི་ཐོག་ལ་ཡ། ཨ་ནི་ཆོས་སྲིད་ཟུང་འབྲེལ་གྱི་ཐོག་ལ་ཡ་ད་ང་ཚོ་ཆོས་སྲིད་ཟུང་འབྲེལ་དེ་དགོས་ཀྱི་མི་འདུག་ཟེར་གྱི་རོ། ད་འདི་གནས་སྟངས་འདིར་ད་གནས་སྟངས་འདི་སྒང་ལ་ལྟ་དགོས་པར་ད་ང་ཚོ་རོ། དང་པོ་འདི་ལ་ཁྱེད་རང་ཚོས་ཀྱི་ཨ་ནི་ད་རིང་འདི་ལ་ཡ་སྐད་འབོད་ཀྱི་ཨ་ནི་གོ་སྒྲིག་ཞུ་མཁན་སུ་འདྲ་ཅིག་ཡིན་ན་དེའི་ཐོག་ལ་ཁྱེད་རང་ཚོ་ཞིབ་འཇུག་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གང་ཡིན་ཟེར་ན་འདི་སྤྱི་ཚོགས་ཀྱི་བདེ་འཇགས་ཆེད་དུ་ཆགས་ཀྱི་ཡོད་མ་རེད། འདི་སྤྱི་ཚོགས་ཀྱི་རྙོག་དྲ་ཆེན་པོ་ཅིག་མ་འོངས་པ་ལ་འདི་ང་རང་ཚོ་གི་བོད་པའི་གི་འཆམ་མཐུན་སྒང་ལ་དཔེ་མ་སྲིད་ཀྱི་ཨ་ནི་རྙོག་དྲ་ཆེན་པོ་ཅིག་ཆགས་ཡས་ཀྱི་གཞི་རྩ་ཅིག་རེད། འདི་འཆམ་མཐུན་སྒང་ལ་རོ། འདི་གཅིག་རེད། ད་ཁྱེད་རང་ཚོ་མཁྱེན་གྱི་མེད་པ་ཡིན་ན། ཨ་ནི་འདི་གི་ད་ལྟ་ཆོས་སྲིད་ཟུང་འབྲེལ་ཟེར་འདི་དང་པོ་ཉིད་ལ་འདི་མེད་པ་བཟོ་ཡ་ཡིན་པ་ཡིན་ན། སོ་སོ་དང་པོ་སོ་སོ་གཞི་རིམ་མི་མང་གི་ཨ་ནི་འོས་བླུགས་པ་གི་སྤྱི་འཐུས་ཁོང་ཚོ་ལ་ཡ་ཨ་ནི་ད་འདི་བྱེད་དགོས་པར་ཁུར་བླང་དགོས་པར་ཁོང་ཚོ་གི་དང་པོ་དེ་ལ་འདི་གཅིག་རེད། གཉིས་པ་འདི་དང་པོ་འདི་ནང་ནས་གལ་ཆེ་ཤོས་འདི་བཅའ་ཁྲིམས། ད་བཅའ་ཁྲིམས་འགྱུར་བ་གཏང་དགོས་པར་དང་པོ་འདི་ལ་ཡ། ད་བཅའ་ཁྲིམས་ཀྱི་ནང་ལ་ག་རེ་ཡོད་རེད་ལབ་པ་ཡིན་ན། ངས་དེ་ལ་ཕུལ་གྱི་ཡིན་རོ་རྣམ་པ་ཚོ། དང་བཅའ་ཁྲིམས་དོན་ཚན་གསུམ་པའི་གི་ནང་ལ་འདི་ད་རྣམ་པ་ཚོ་ཀློག་རོགས་བྱེད་རོ། དོན་ཚན་གསུམ་པ་ནང་ལ་ཆབ་སྲིད་ཀྱི་རང་བཞིན་ཟེར་ཞིག་འདུག་འདི་གཅིག་ངེས་པར་དུ་ཀློག་རོགས་བྱེད་རོ། འདི་གཅིག་བྱས། གཉིས་པ་འདི་དོན་ཚན་111 བཅའ་ཁྲིམས་བསྐྱར་བཅོས་ཟེར་ཞིག་འདུག་འདི་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་རོགས། ད་བཅའ་ཁྲིམས་བསྐྱར་བཅོས་ཀྱི་ནང་ལ་ག་རེ་ཚུད་ཀྱི་ཡོད་རེད་ལབ་པ་ཡིན་ན། ཆོས་སྲིད་ཟུང་འབྲེལ་འགྱུར་བ་བཏང་ཡས་མི་འདུག་བ། གལ་སྲིད་འགྱུར་བ་བཏང་ཡས་ཀྱི་དབང་དུ་བཏང་བ་ཡིན་ན། གནས་སྟངས་ཆགས་པ་ཡིན་ན། ཨ་ནི་བཞི་ཆ་གསུམ་ལོངས་དགོས་ཀྱི་ཡོད་རེད། བཞི་ཆ་གསུམ་ཟེར་ན་ད་སྤྱི་འཐུས་45ནས་བརྒྱ་ཆ་31དང་ཚེག་75ལོངས་དགོས་ཀྱི་ཡོད་རེད། བཞི་ཆ་གསུམ་ལབ་ན་100ནས་རོ་བ་75ལོངས་དགོས་ཀྱི་ཡོད་རེད། འོས་ཤོག་དེ། དེ་རེད་གནས་སྟངས། ད་གཅིག་མཁྱེན་དགོས་ཡ་རྣམ་པ་ཚོ་ག་རེ་ཡོད་རེད་ལབ་ན། སྔོན་མ་ཨ་ནི་མཁས་དབང་ཟམ་གདོང་རིན་པོ་ཆེ་ཁོང་གིས་གསུངས་ཡོད་རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་གྲོས་ཚོགས་དབུ་ལ་བཞག་པའི་ཐོག་ནས་མང་གཙོའི་སྒྲིག་འཛུགས་ཅིག་ཡིན། དེ་གཅིག་གསུངས་ཡོད་རེད། གྲོས་ཚོགས་ཀྱིས་གཏན་འབེབས་ག་འདྲ་ཅིག་བྱས་ཚར་བའི་རྗེས་ལ་མི་མང་འདོད་པ་ཡོད་པ་ཡོང་གི་རེད། འདོད་པ་མ་ཡོང་པ་ཡོང་གི་རེད། འདོད་པ་མེད་པ་ཡང་ཡོང་གི་རེད། དེ་ལས་ལྷག་ཡོད་མ་རེད། ཟམ་གདོང་རིན་པོ་ཆེ་སྔ་ཕྱི་བར་འདི་གསུངས་ཡོད་རེད་ད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། འདི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཟེར་ཡ་འདི་གི་བཅའ་ཁྲིམས་གཏན་འབེབས་སྒང་ལ་འདི་ཆགས་བསྡད་ཡོད་རེད། ད་ང་རང་ཚོ་གི་ཨ་ནི་ཤིང་སྡོང་རྩ་བ་ལ་མ་འགྲོ་ནས་ཡལ་ག་ལ་འཐམ་བསྡད་ཀྱི་ཡོད་རེད། འདི་ག་རེ་ཆགས་ཡོད་རེད་ལབ་ན། མི་མང་ནང་ལོགས་ལ་ཡ་ཨ་ནི་འཁྲུག་ཐེབས་ཡ་ཤུགས་ཆེ་རུ་ཆགས་ཡ། མི་མང་འཆམ་མཐུན་ལ་ཡ་གནོད་སྐྱོན་ཤུགས་ཆེ་རུ་བཏང་ཡ། དེ་ཚབས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་ང་ཚོའི་གི་སྐད་འབོད་བྱས་པ་ཡིན་ན་ཞི་བའི་ཐོག་ནས། ཨ་ནི་ཆོག་མཆན་དང་ལྡན་པའི་ཐོག་ནས་མ་འོངས་པ་ལ་སུ་འདྲ་ཅིག་ཡིན་ན་རོ། ད་གང་ཡིན་ཟེར་ན་ངས་འདི་ཞུ་དགོས་རྒྱུ་མཚན་འདི་སྔ་ཕྱི་བར་ལ་ང་ཚོའི་གི་སྐད་འབོད་ཚང་མ་རྙོག་དྲ་རྐྱང་རྐྱང་བྱུང་རེད། མི་མང་བར་དུ་ལ་འགལ་ཟླ་རྐྱང་རྐྱང་ཆགས་བསྡད་ཡོད་རེད། ངས་ད་རིང་མོན་གྷོར་འདི་གཅིག་པུ་ལབ་ཀྱི་མེད། ང་ཚོ་སྔོན་ལ་ག་ཚོད་བྱུང་ཡོད་རེད་ད། ངོ་ལོག་ག་ཚོད་བྱུང་སོང་། ཚང་མ་འདི་འདྲ་རང་རེད། རྙོག་དྲ། ང་ཚོ་སྤྱི་ཚོགས་འདི་ཨ་ནི་བག་ཤ་ཤུགས་ཆེ་རུ་དེད་ཡ་དང་། མི་མང་གི་འཆམ་མཐུན་འདི་སྡུག་རུ་ཆགས་ཡ་དང་། འདི་གནས་སྟངས་ཆགས་བསྡད་ཡོད་རེད་ད་ད་ལྟ། འདི་མ་ཡོང་བའི་གི་ཆེད་དུ་སྔོན་འགོག་དང་མ་སོང་ན་ད་ལྟ་ནས་ངེད་ཀྱི་ འདི་ཞུ་བ་ཡིན་ན་ཨ་ནི་ལམ་ཁ་ག་འདྲ་ཞིག་འདུག་ལམ་ཁ་དེ་ལ་འགྲོ་དགོས་པ་འགྲོ་ས་ལ། རེད་བ། འདི་བྱེད་ཐུབ་པ་ཡིན་ན་ང་ཚོ་ཚང་མ་ལ་ཡ་འཆམ་མཐུན་ལ་ཡ་ཨ་ནི་དོ་ཕོག་འགྲོ་གི་མ་རེད་བསམ་གྱི་འདུག་མ་འོངས་པ་ལ་རེད་བ། ད་ང་ཚོ་ད་ལྟ་འཆམ་མཐུན་གྱི་ཐོག་ལ་ཡ་ཛ་དྲག་ཆེ་རུ་ཆེ་རུ་འགྲོ་གི་འདུག་ང་ཚོ་སྤྱི་ཚོགས་ཀྱི་ནང་ལ་རེད་བ། འདི་གི་ཐོག་ལ་དགོངས་པ་བཞེས་ཡ་དེ་གལ་ཆེན་པོ་ཞེ་པོ་རེད། མ་འོངས་པ་སྐད་ཆ་བཤད་ཀྱི་ཡོད་རེད། ངས་ད་རིང་འདི་ལ། ད་རིང་འདི་ལ་ངས་ཁྱེད་རང་ཚོ་གི་ཁྱེད་རང་ཚོ་བྱེད་བཞག་རྒྱུ་གཅིག་པུ་བཤད་ཀྱི་ཡོད་མ་རེད། སྤྱི་ཡོངས་ཀྱི་སྒང་ལ་ཨ་ནི་སྡོམ་རྒྱག་ནས་འདི་མཉམ་དུ་ལ་ད་རིང་འདི་གི་དབྱེ་ཞིབ་ཅིག་བྱས་པ་ཡིན་ན་མི་མང་གི་གོ་རྟོགས་ཡག་རག་ཡ་ཆེད་དུ། ད་ད་རིང་འདི་ལ་ཡ་མི་མང་ལ་རྨ་ཁ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ག་རེ་ཆགས་ཡོད་རེད་ལབ་ན། ང་ཚོའི་གི་དེ་ལ་ཡ་ད་མི་མང་འདོད་པ་ཡོད་པ་དང་མེད་པ་ཡོད་ཡོད་རེད། ག་པར་འགྲོ་ན་རེད་བ། འདི་ཚོ་ཚོགས་འདུ་ཚོགས་བཅུག་ཡོད་མ་རེད། ད་ག་ནང་ལྟར་གི་ང་རང་ཚོའི་གི་ཨ་ནི་ད་ལྟ་སྤྱི་འཐུས་འདི་ཚོ་མཚམས་སྐྱོར་འདི་ཚོ་ཚང་མ་ཊི་བེཊ་ཊི་ཝི་ནང་འདུག་གཞུང་འབྲེལ་གྱི་ཨ་ནི་ང་རང་ཚོ་གི་དྲ་རྒྱ་གི་ནང་ལ་འདུག་འདི་ཚོ་ག་པར་ག་པར་ཕེབས་ཡོད་མེད། ག་རེ་ག་རེ་ལེགས་གྲུབ་བྱུང་ཡོད་མེད་ཆ་ཚང་འདུག་ཨ་ནི་འདི་བཀག་བྱས། ད་སྔ་ཕྱི་བར་ལ་གྲོས་ཚོགས་ཀྱི་ནང་ལ་ད་ག་རང་རེད། གསོལ་པ་རེད་གསོལ་པ་མ་རེད་ལབ་ནས་གྲོས་ཚོགས་བཀག་རེད། འདི་ཚོ་ཚང་མ་དངོས་གནས་ཁོ་རང་ང་ཚོ་གི་མི་མང་ནང་ལ་རྨ་ཁ་ཆེན་པོ་ཞེ་པོ་ཅིག་བཟོས་ཡོད་རེད། ད་ད་ལྟ་འདི་ལ་འཆམ་མཐུན་སྒང་ལ་དངོས་གནས་ཁོ་རང་ཛ་དྲག་གི་གནས་སྟངས་འདི་འདྲས་སླེབས་ཀྱི་དུས་ཚོད་ཅིག་ཆགས་ཡོང་གི་ཡོད་རེད། ད་ང་ཚོ་གི་འཆམ་མཐུན་སྒང་ལ། དེ་ཚོ་ཚང་མ་མི་མང་ལ་འགན་ཡོད་རེད། འགན་ཡོད་རེད་བ། དེ་ཚོ། ང་རང་ཚོ་གི་འགོ་དཔོན་ལོ་2 ལོ་4 ལོ་5ནང་ལ་འགྲོ་གི་རེད། ཡང་གསར་པ་ཅིག་སླེབས་རེད། ད་སྤྱི་ཚོགས་ནང་ལ་རྙོག་དྲ་ལངས་བསྡད་མཁན་དེ་ཚོ་ད་ག་རང་ལྷག་བསྡད་རེད་བ། མ་འོངས་པ་ལ། དེ་ཚོ་སོ་སོ་ཁྱེད་རང་ཚོ་བསམ་བློ་བཏང་མཁན་བཏང་གི་རེད་པས་གཞུག་མ། ཁྱེད་རང་ཚོ་ལ་ཡ་ཨ་ནི་བཀོད་ཇུས་བྱས་བསྡད་མཁན་དང་ཇུས་བཏོན་བསྡད་མཁན་རྒྱབ་ལོགས་ལ་བཏོན་བསྡད་མཁན་ཡོད་རེད་བ། ད་ཆབ་སྲིད་ནག་པོ་བཙལ་བསྡད་མཁན་དེ་ཚོ། དེ་ཚོ་ཡིས་ཁྱེད་རང་ཚོ་ལ་ལམ་སྟོན་སྤྲད་ཀྱི་རེད་པས་མ་འོངས་པ་ལ། ཁྱེད་རང་ཚོ་དཀའ་ངལ་འཕྲད་ཀྱི་རེད། འོ་འདི་ངས་ད་རིང་རྣམ་པ་ཚོ་ལ་ཞུ་ཡས་འདི་ག་རེ་ཡིན་ཟེར་ན། རྡོག་རྡོག་ཅིག་ཞུས་པ་ཡིན་ན། རྣམ་པ་ཚོ་ཚིག་ལ་མ་ལྟ་དོན་ལ་ལྟ་རོགས་བྱེད། ང་རང་ཚོ་གི་སྔ་ཕྱི་བར་ལ་ཨ་ནི་སྐད་འབོད་ག་འདྲས་ཅིག་བྱེད་ན་ཁྲིམས་ལུགས་ཚང་མ་འགལ་ནས་བྱེད་ཡ། འདི་བྱས་ཚར་བའི་རྗེས་ལ་ཨ་ནི་ང་ཚོ་མི་མང་ནང་ལ་རྨ་ཁ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། དངོས་གནས་ཁོ་རང་གིས་བྱས་པ་ཡིན་ན་ཡིན་ལུགས་ཚད་ལྡན་ཡིན་ན། ད་ལྟ་གཞིས་འགོ་གི་ཨ་ནི་དྲི་བ་དྲིས་ལན་གྱི་ཚོགས་འདུ་གཅིག་བཟོས་འདུག་བ། འདི་དུས་སྒུག་དྲི་བ་ཚ་ཐག་ཆོད་བཏང་། བཀར་ད་བཀར་ཡ་ཡོད་ན་འདི་ཡོད་མ་རེད། རེད་བ། ད་ང་ཚོ་རྨ་ཁ་ཆགས་ཡོད་རེད་བ། ད་ངས་རྣམ་པ་ཚོ་ལ་འདི་ཞུ་གི་མེད། ཁྱེད་རང་ཚོ་སྐད་རྒྱག་མཁན་སུ་ཡིན་ང་ངོ་ཁོ་རང་ཤེས་ཀྱི་མེད། རེད་བ། ཨ་ནི་ཁྱེད་རང་ཚོ་གི་ཀུན་སློང་འདི་ཡག་པོ་ཡིན་གྱི་རེད། ཡིན་ནའི་བྱེད་སྟངས་ཚང་མ་ནོར་རེད། ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ད་རྨ་ཁ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་མ་འོངས་པ་ལ་མ་ཡོང་བའི་ཆེད་དུ་ངས་ཀྱི་ད་རིང་འདི་ལ་ཞུ་གི་ཡོད་རེད་བ། ཚང་མ་ལ། ཨ་ནི་གསན་གཟིགས་གནང་མཁན་དེ་ཚོ་ཚང་མ་སྐད་ཆ་ཚིག་ལ་མ་ལྟ་དོན་ལ་ལྟ་རོགས་བྱེད། གོ་ནོར་མ་ལེན་རོགས་གནང་ཞུ་ཡ། ངས་ཀྱི་འདི་ཀུན་སློང་ཡག་པོའི་ཐོག་ནས་ཞུ་གི་ཡོད། མ་འོངས་པ་ལ་ག་རེ་ཆགས་ཀྱི་ཡོད་མེད་རེད་བ། འདིའི་གི་ཐོག་ལ་ང་རང་ཚོ་བསམ་བློ་བཏང་ཡ། ཆོས་སྲིད་ཟུང་འབྲེལ་འདི་དགོས་མེད་པ་ཡིན་ན་དགོས་མེད་པའི་གི་ཨ་ནི་ང་རང་ཚོ་གི་རྩ་བ་ག་བ་ལ་འགྲོ་གི་འདུག་ཡལ་ག་ལ་མ་འཐམ་པ་བྱས་རྩ་བ་ག་བ་འགྲོ་གི་འདུག་འོ་འདི་འདྲའི་ཅིག་གཟིགས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གི་འདུག་རོ། འདི་ངས་ཀྱི་ཨ་ནི་ཧིན་དི་སྐད་དུ་མ་སོང་ན་मेरे दिल से ཨ་ནི་རྣམ་པ་ཚོ་ལ་ཞུ་གི་ཡོད། ཨ་ནི་ང་རང་ཡིན་ནའི་རོ། ཁྱེད་རང་ཚོ་གི་སྐད་འབོད་དང་པོ་དོན་ཡོད་འདུག་གོང་ལ། ཡག་པོ་མཐོང་སོང་། ཨོ་དེ་དམངས་གཙོ་གི་ལམ་ལུགས་ད་དེ་འགྲིག་གི་ཡོད་རེད་བསམ་སོང་། ད་དེའི་རྗེས་ལ་རྙོག་དྲ་ཆགས་ཡིན་འདུག་ག་ལ། ཨ་ནི་ཡ་ཅིག་ཕ་གི་ལ་སྐད་ཆ་བཤད་མ་བཅུག་ཡས་དང་མཛད་གཙོ་རྣམ་པ་ལ་ཡ་བཀག་བཞག་རྒྱུ་འདྲ་བོ་བྱས། ཨ་ནི་མ་འདི་ང་རང་ཚོ་རྒྱང་བསྒྲགས་ནང་སླེབས་དུས་དེ་ནས་བློ་བདེ་བོ་བྱུང་བ། ཨོ་ད་ང་ཚོ་གི་དམངས་གཙོ་འདི་དངོས་གནས། ད་དེ་འདྲ་ཞིག་ཨ་ཡིན་ན་ང་རང་ཚོ་ད་དེ་ནང་ལོགས་རང་ལ་ཁོ་རང་ལྟ་རེ་རང་གི་དམིགས་ཡུལ་ཅིག་གནས་སྟངས་ཅིག་དྲན་ཡོང་གི་འདུག་ལམ་སང་རེད་བ། འདི་ཏག་ཏག་ཞིག་བསྡད་མ་སོང་བསམ་བྱས་ད་རིང་ངས་སེམས་འཚབ་བྱེད་བྱས་ཞུ་གི་ཡོད་རེད་བ། ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།